དེ་ནད་པ་མཉམ་དུ་ང་ཚོ་འབྲེལ་འདྲིས་བྱེད་སྡོད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་གི་འཕྲུལ་ཐང་ལ་སོགས་པ་དང་གཉན་ཐང་15་ཟེར་ཡས་དང་འོ་ད་ནང་བཞིན་ཁྱུང་ལྔ་ལ་སོགས་པ་དང་རྒྱ་གར་ནད་པ་ཚོ་འཁྱེར་འགྲོ་མཁན་ཞེ་པོ་མང་པོ་ཡོད་རེད་ད་ལ། དངོས་གནས་དྲང་གནས་ཀྱི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་གྱི་འདུག་ཟེར་བྱས་ད་ལྟ་འདི་ཁོ་རང་ཚོ་ནད་པའི་རྒྱ་གར་ནད་པ་ང་ཚོ་འབྲེལ་བ་ཡོད་དེ་ངའི་ནང་ལོགས་ལ་ང་རང་བོད་པའི་གི་འཕྲུལ་ཐང་དང་གཉན་ཐང་15་ཟེར་ཡས་དང་ཁྱུང་ལྔ་ལ་ཁོང་ཚོ་ག་རུ་ཌ་5་ཟེར། ག་རུ་ཌ་5་ཟེར་ཡས་དང་ཨ་ནི་ཅིག་གི་སེམས་ཁམས་ཀྱི་ཡག་དཀའ་ངལ་འདི་འདྲ་ཡོད་བསྡད་པ་ཡིན་ན་དགོང་དག་ཨ་གར་35་ལ་སོགས་པ་འདི་ཚོ་དང་འདི། རྒྱ་གར་ཁོ་རང་ཚོ་འདི་ནང་ལོགས་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ང་རང་ཚོ་ངོས་ནས་ཡིན་ན་འདི་ལ་དོ་སྣང་གནང་དགོས་ཡ་འདི་དཔེ་གལ་ཆེན་པོ་རེད། གཉན་ཐང་15། གཉན་ཐང་15་ཟེར་ཡ་འདི་ཚོ་རང་འདི་དམིགས་བསལ་གྱི་ནད་རྟགས་དགོས་ཀྱི་ཡོད་རེད། ཚ་བ་དང་གཉན་ཁ་དགོས་ཀྱི་ཡོད་རེད། འདི་ཡིན་ན་གཉན་ཐང་15་རེད། ཨ་ནི་ཁྱུང་ལྔ་འདི་བཏང་ཤེས་ན་ཁྱུང་ལྔ་འདི་ནད་ག་རེ་ཟ་ང་ཚོ་ནད་ཡམས་ཟེར་ན་འདྲ་རུང་གཉན་ཚད་ཀྱི་གཉེན་པོ་འདི་མ་སོང་ན་ཁྱུང་ལྔ་འདི་ཆགས་བསྡད་ཡིན་དུས་ཁྱུང་ལྔ་ཚོ་རྒྱུན་དུ་རང་ནས་ད་རྒྱུན་རིང་པོ་དཔེ་ཞེ་པོ་གནང་དགོས་ཡ་གལ་ཡོད་མ་རེད། ཉིན་ཛ་དྲག་ཆེ་བའི་སྐབས་སུ་དང་འདི་བ་ལ་ཏིག་ནད་ཡམས་དེ་དར་ཁྱབ་ཆེ་བའི་སྐབས་སུ་དང་སྔོན་སོ་སོ་ལ་ཡང་ནད་རྟགས་རུ་ཕྲན་བུ་ཕྲན་བུ་ཡོད་པའི་སྐབས་སུ་ཉི་མ་10 15 10 15་ཞོགས་ཀའི་རིལ་བུ་བཞི་དགོང་དག་རིལ་བུ་བཞི་བཏང་ཡ་ཚོ་དཔེ་གལ་ཆེན་པོ་རེད། འདི་ལ་འདི་ཟེར་ཛ་ཏི་སྣུམ་ཟེར་གི་དང་ཛ་ཏི་དུག་སྣུམ་ཟེར་གི་རེད་བ། ཛ་ཏི་དུག་སྣུམ་འདི་གཅིག་བྱས་ཛ་ཏི་གིས་བཟོས་བཞག་པའི་གི་འདི་རླུང་ལ་ཞེ་པོ་ཅིག་ཕན་པོ་འདུག་བ། ད་ནང་བཞིན་གྱི་ཛ་ཏི་དུག་སྣུམ་འདི་དང་འདི་གི་ཨ་རུ་བམ་ཟེར་འདི་ཨ་རུ་བམ་འདི་ཡང་འདི་ཁ་སང་ང་ཚོའི་གཙོ་བོ་གི་ཨ་རུ་གི་གཙོ་བྱས་པའི་གི་ད་འདི་ནང་ལོགས་ལ་ཡང་སྨན་སྣ་ཨ་ནི་ག་ཚ་དྲི་ངད་ལྡན་པར་ད་དྲི་མ་ཤུགས་ཆེན་པོ་ཞུ་ཆོག་རེད། ད་ཨ་ནི་ག་ཕན་ཆད་འདི་འདྲའི་སྨན་སྣ་མང་པོ་ཅིག་ཨ་ནི་དཔེ་བྱས་ན་གློ་བའི་ནང་ལོགས་ལ་ཡ་གློ་ཁ་ཆེ་ཡས་ལ་སོགས་པ་དེ་འདྲའི་གི་ཡང་ནུས་པ་ཡོད་དེ་ངས་དེ་ཚོ་དང་དེ་མཉམ་དུ་ཨ་ནི་ཚ་པོ་བཟོས་རྗེས་བྲང་ཁོག་ལ་ཡ་ཨ་ནི་བྱུག་པ་ཡག་པོ་རྒྱབ། བྲང་ཁོག་ལ་བྱུག་པ་ཡག་པོ་རྒྱབ། སྟོད་ལ་ཡ་བྱུག་པ་ཡག་པོ་རྒྱབ། དེ་མཇིང་པའི་ལྡེབས་དང་མཇིང་པ་རྩ་ཟེར་བ་མཇིང་རྩ་དང་ཨ་ནི་ཨམ་ཅོག་ཕྱི་དང་ཨམ་ཅོག་ནང་དང་དེ་ཚོ་ལ་འཕུར་མཉེད་ཡག་པོ་བདུག་པ་རྒྱག་ཡས་ནང་ལོགས་ལ་ད་ང་ཚོ་ན་སྨན་སྦྱོར་བྱེད་ཡས་མང་པོ་འདུག་དེའི་ནང་ལོགས་ལ་མིན་ན་སྨན་འདི་ལུགས་སྨན་ང་ཚོ་འདི་ལ། ཨ་ནི་དེང་སང་ཏུལ་སི་ནག་པོ་ཞིག་འདུག་བ། ཏུལ་སི་ལོ་མ་ནག་པོ་ཅིག་ཡོད་རེད། འདི་དྲི་མ་འདུག་དྲི་མངར་པོ་ཞེ་པོ་ཅིག་ཡོད་རེད། འདི་ཅིག་བླུག་ཡས་ཅིག་ཡོད་རེད། ཡང་འདི་ནང་ལོགས་ད་འདི་བོད་སྨན་རང་མ་རེད་ད་ལ། འདི་ལ་གཡས་གཡོན་དུ་བ་སྐད་དེ་ངས་ཀར་པུ་ར་ཝ་ལི་ཟེར་བྱས་ཡང་སྨན་རྩྭ་འདུག་སྨན་ལོ་མ་རང་རེད། འདི་གི་དྲི་མ་འདི་འདུག་ཡ་སྣུམ་དང་ལམ་སང་ག་བུར་ནང་བཞིན་དྲི་མ་ཁ་ཡོང་གི་རེད། འདི་དཔེ་སྣ་ཁུང་ནས་ཡར་སོང་ན་ག་བུར་ནང་བཞིན་དྲི་མ། འདི་ཚོ་རང་འདི་ནང་ལ་བླུག་ཨ་ནི་སྨན་འདི་ཨ་རུ་བམ་དུ་འདི་ནང་ལ་ཏོག་ཙམ་བླུག་ང་ཚོ་ཡིན་ན་འདི་སྣ་སེལ་བདུད་རྩི་ཐིགས་པ་ཟེར་འོང་འདི་ཡི་དྲི་མ་ཤུགས་ཆེན་པོ་དེ་ཚོ་འདི་ནང་བླུག་ཨ་ནི་བསྐོལ་བྱས་འདི་གི་རླངས་དུགས་བྱེད་ཆོག་རླངས་དུགས་འདི་བྱས་ཡོང་དུས་རང་བཞིན་གྱིས་འདི་བ་ལ་བེག་འདི་གཅིག་གི་འགག་བསྡད་པ་ལ་སོགས་པ་དང་ཨ་ནི་གློ་སྒོ་ཟེར་གྱི་རེད་བ། གློ་བའི་སྒོ། གློ་བ་གི་ནི་དབུགས་རྒྱུ་སའི་བུ་ག་དེ་ཚོ་ཡར་སངས་ཐུབ་པ་ཡིན་ན། ཁོ་རང་བཞིན་གྱིས་ཁོ་ཕན་ནུས་ལྡན་པ་ཞིག་ད་ཡོང་ཐུབ་ཡས་ཞིག་རེད་བ། ཛ་ཏིའི་བདུག་པ་འདི་ཚོ་ཆ་བཞག་གི་ན། འདི་ལ་ང་ཚོ་ཡིན་ན་མི་ནི་ཨོག་སི་ཇན་ལབ་ན་ཡང་འགྲིག་གི་རེད་ད་ལ། ཨོག་སི་ཇན་གྱི་ཁ་མཚར་ང་ཚོ་བརྒྱ་ཆ་དཔེ་ཉུང་ཉུང་ཅིག་རེད། འདི་ནང་ལོགས་ལ་སྨན་ཁོ་རང་ནང་ལོགས་ལ་རླུང་གསོ་ཡས་ལ་སོགས་པ་དང་གློ་ཁ་ཕྱེ་ཡས་ལ་སོགས་པ་དང་སྙིང་ལ་ཡ་འདི་ངལ་གསོ་སྟེར་ཡས་ཀྱི་སྨན་མང་པོ་ཡོད་རེད་བ། དེ་ཚོ་དང་འདི་སྣ་ཁུང་ནས་ཡར་བདུག་ཡས་རེད་འདུག་བ། དེ་བྱས་ཡར་སྣ་ཁུང་གཉིས་ཀ་ནས་ག་ལེ་ག་ལེ་ཡར་བདུག་ཟེར་ན་རང་བཞིན་གྱིས་ཡར་གློ་བ་ལ་ཡར་གཅིག་གི་ལྷག་པར་དུ་གློ་བ་ལ་ཡར་ཁ་ཕྱེ་ཡས་ལ་སོགས་པ་དང་སེམས་ཁམས་ལ་ཡར་རང་བཞིན་ངལ་གསོ་སྤྲད་ཡས་ལ་སོགས་པ། ཨ་ནི་དངངས་སྐྲག་དེ་མ་སླེབས་ཡོད་རེད་བ། སྡུག་ཤོས་དེ་དངངས་སྐྲག་དེ་རེད་བ། སྲོག་འཕྲོག་ཡས་དངོས་གནས་དེ་སུས་འཕྲོག་པ་རེད་ཟེར་ན་དངངས་སྐྲག་དེ་གིས་འཕྲོག་གི་ཡོད་རེད་བ། དངངས་སྐྲག་དེ། དངངས་སྐྲག་དེ་གི་རླུང་དེ་རེད་བ། རླུང་འདི་གི་འདི་ནད་ཡམས་འདི་ག་རེ་ཟེར་ན་མཁྲིས་པའི་ད་གིན་གོང་དུ་ཞུས་པ་ནང་བཞིན་གཉན་ཁ་དང་མཁྲིས་པའི་གི་རང་བཞིན་རེད། གཉན་ཁ་དང་མཁྲིས་པ་དེ་མེའི་རང་བཞིན་རེད་བ། ང་ཚོ་འདི་སེམས་ཁམས་འདི་རླུང་གི་རང་བཞིན་རེད་བ། རླུང་འདི་གི་མེ་འདི་བུད་ཡོང་དུས་ཨ་ནི་མེ་འདི་ཆེ་རུ་ཕྱིན། ཨ་ནི་སྲོག་རྩའི་ནང་ལོགས་ལ་ཤོར་བྱས་ཨ་ནི་ཐོལ་རྒྱག་དགུ་རྒྱག་ཐོལ་རྒྱག་དགུ་རྒྱག་དབུགས་བཏང་མ་ཐུབ་གྲོངས་འགྲོ་ཡ་འདི་ཡོང་འདི་ཡོད་རེད། དེ་འདྲས་ཡོང་བསྡད་ཀྱི་ཡོད་པ་སོང་ཙང་ད་འདི་ལ་དང་པོ་ནས་སྔོན་འགོག་ག་རེ་བྱེད་དགོས་ཀྱི་འདུག་བཀག་འགོག་ག་རེ་བྱེད་དགོས་ཀྱི་འདུག་སྨན་དཔྱད་ག་རེ་བྱེད་དགོས་ཀྱི་འདུག་འདི་གྲ་སྒྲིག་སྔོན་ཚུད་ནས་བྱེད་དགོས་ཡ་ཚོ་དང་འདི་གནད་འགག་ཆེན་པོ་རེད་བསམ་ཙང་རེ་ཆེན་འདུག